ཡོ་རོབ་ཁུལ་གཟའ་འཁོར་ལྔའི་རིང་སློབ་གྲྭ་ཚང་མ་གུང་གསེང་བཏང་བ་དང་། དེ་དང་ཕྱོགས་མཚུངས་སྒེར་གཉེར་ཁེ་ལས་ཁག་ཀྱང་སྒོ་བརྒྱབ་སྟེ། དབྱར་ཁའི་གུང་གསེང་གི་རིང་ཕ་མ་དང་བུ་ཕྲུག་ཚང་མ་ལྷོད་ལྷོད་གནང་སྟེ་བཞུགས་རྒྱུའི་གོ་སྐབས་ཡོད་པ་དང་། གོ་སྐབས་བཟུང་སྟེ་བོད་ཀྱི་སྐད་ཡིག་ཟབ་སྦྱོང་ཐེངས་ལྔ་པ་དེ་སུད་སིའི་རྒྱལ་ས་བན་གྱི་ཉེ་འདབས་ནི་ཏར་ཝ་གན་ཞེས་པའི་ས་གནས་སུ་རྟེན་གཞི་བཟུང་བའི་རིག་པ་ལྟེ་གནས་ཁང་གི་ནང་གཟའ་འཁོར་གཅིག་གི་རིང་སུད་སི་གཙོ་བོར་གྱུར་པའི་ཨི་ཊ་ལི། ཨོ་སི་ཊི་རི་ཡ་ནས་བོད་རིགས་སློབ་མ་ཁག་ཅིག་མཉམ་ཞུགས་ཀྱིས་ནང་ཆོས་ངོ་སྤྲོད། གཞས་དང་ཞབས་བྲོ་འཁྲབ་སྦྱོང་། བོད་སྐད་བོད་ཡིག་ཟབ་སྦྱོང་གནང་བ་བརྒྱུད་ཕན་ཐོགས་ཇི་བྱུང་གི་ཐད་ཟབ་སྦྱོང་གོ་སྒྲིག་གནང་མཁན་སུད་སིའི་བོད་སློབ་སྤྱི་ཁྱབ་འགན་འཛིན་ཀརྨ་ཆོས་སྐྱིད་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་སྤྱི་ཟླ་7པའི་ཚེས་28ཉིན་བཀའ་འདྲི་ཞུས་པའི་བཀའ་ལན་དུ། ཟབ་སྦྱོང་ཐེངས་ལྔ་པ་དེ་ཆགས་བསྡད་ཡོད་རེད། ད་འདི་གི་དམིགས་ཡུལ་གཙོ་བོ་དེ་ང་རང་ཚོ་གི་ཨ་བ་དེ་གའི་དེ་ད་ཕ་མ་ཚོ་ཡི་ཁ་འཐོར་བྱས་ནས་བཞུགས་ཡོད་དུས་དང་ཨ་བ་ཚོ་ཡི་ནས་ནམ་རྒྱུན་དུ་དུས་ཚོད་མང་ང་ཅིག་སོ་སོ་སོ་གི་ཕྱི་རྒྱལ་གྱི་ཨ་བ་མཉམ་པོ་ལ་སློབ་གྲྭ་ཁག་དེ་ཚོ་ལ་ཕེབས་ཀྱི་ཡོད་དུས། ཕ་མ་ཚོ་ཡི་ཕྱག་ལས་ཕེབས་ཀྱི་ཡོད་དུས་ནང་ལ་ཨ་ནི་ཨ་བ་ཚོ་ཕ་མའི་མཉམ་པོ་ལ་འབྲེལ་བ་བཀའ་མོལ་གནང་ཡ་དང་དེ་ཚོའི་གོ་སྐབས་ཏོག་ཙམ་ཉུང་རུ་འགྲོ་གི་ཡོད་དུས་ཙ་ནས་ཨ་ནི་ཨ་བ་དེ་གའི་ས་ཆ་གཅིག་ནང་ལ་དབྱར་དུས་དུས་ཚོད་ལ་འཛོམས་གནང་ཡ་བྱས། ཡོ་རོབ་ཁུལ་འཚར་ལོངས་གནང་བཞིན་པའི་བོད་རིགས་བུ་ཕྲུག་རྣམས་ནུབ་ཕྱོགས་སློབ་གྲྭ་ཁག་གི་ནང་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་གནང་སྟེ་གང་ལ་དེ་ཙམ་ཡག་པོ་ཡོད། ཡིན་ནའི་མི་རིགས་རང་ཉིད་ཀྱི་སྐད་ཡིག་གི་གནས་ཚད་ཞན་པོ་ཡོད་པ་དེ་དག་ལེགས་སུ་གཏོང་ཐབས་ཀྱི་ཆེད་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་ཡར་རྒྱས་བཏང་པའི་རྨང་གཞིའི་འོག་དབྱར་ཁའི་གུང་གསེང་གི་རིང་སློབ་མ་རང་ལོ་10ནས་18བར་ཁྱོན་བསྡོམས་སློབ་མ་50ཐམ་པར་མི་རིགས་རང་ཉིད་ཀྱི་ངོ་བོ་མཚོན་པའི་རིག་གཞུང་སྣ་ཚོགས་ཟབ་སྦྱོང་ཕུལ་ཏེ་གང་ལ་དེ་ཙམ་ཡག་པོ་ཡོང་གི་འདུག་དེ་དག་མུ་མཐུད་མཇུག་སྐྱོང་གནང་རྒྱུའི་འཆར་གཞི་ཡོད་ཅེས་དང་། དེ་བཞིན་ཨོ་སི་ཊི་རི་ཡ་ནས་སློབ་མ་13ཁྲིད་དེ་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ངག་དབང་བློ་གྲོས་ལགས་སུ་ཟབ་སྦྱོང་ནང་མཉམ་ཞུགས་གནང་པ་བརྒྱུད་ཕན་ཐོགས་ཇི་ཙམ་ཡོང་གི་ཡོད་དམ་ཞེས་གུས་པ་གསར་འགོད་པས་བཀའ་འདྲི་ཞུས་པའི་བཀའ་ལན་དུ། སྤུ་གུ་ལ་ཡ་མ་འོངས་པ་ཅིག་ང་ཚོ་སྔོན་མ་ཆུང་ཆུང་སྐབས་ལ་ཡ་དེ་སུད་སི་ལ་བོད་པའི་སྤུ་གུ་འཛོམས་བྱས་ང་ཚོ་བོད་ཡིག་སྦྱངས་ཡོད་རེད། བོད་པའི་རི་མོ་བྲིས་ཡོད་རེད། བོད་པའི་རིག་གཞུང་སྐོར་ལ་སྐད་ཆ་བཤད་ཡོད་རེད། གཞས་འཁྲབ་ཡོད་རེད་ཟེར་ཁོང་ཚོ་བག་ཆགས་དཔེ་མི་སྲིད་ཡག་པོ་ཅིག་བཞག་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཏན་ཏན་བཞག་ཡོད་རེད། དེ་ཡིན་དུས་ད་ང་ཚོ་ཕར་ཨོ་སི་ཊི་རི་ཡ་ཕར་སླེབས་པ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ལ་ཡ་ཅིག་དོ་སྣང་གསར་པ་ཅིག་སླེབས་བྱས་ང་ཚོ་སུད་སི་ལ་ཕྱིན་བྱས་ཨ་ནི་སུད་སི་སྤུ་གུ་ཚོས་འདི་འདྲ་འདི་འདྲ་བྱེད་དགོས་འདུག་ཨ་ནི་ང་ཚོ་ཡིན་ན་འདི་འདྲ་བྱེད་དགོས་ཀྱི་འདུག་བསམ་པའི་སེམས་ཤུགས་དང་མ་སོང་ན་གསོལ་བ་འདྲ་པོ་ཅིག་མཇུག་ཏུ་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་དགེ་རྒན་ཁག་ཅིག་ལ་སློབ་ཁྲིད་གནང་ཕྱོགས་དང་དགོངས་ཚུལ་ཇི་བྱུང་དང་། དེ་བཞིན་སློབ་ཕྲུག་ཁག་ཅིག་ལའང་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། ཁོ་རང་ཚོ་ཅིག་ཚུར་འཛོམས་ནས་ཨ་ནི་ང་རང་ཚོ་ངོས་ནས་ཁོ་རང་ཚོ་ལ་ཡ་ཅིག་ཆ་རྐྱེན་ཞིག་བསྐྲུན་ནས་དུ་བ་ཅིག་ག་རེ་སྦྱང་ཡ་འདུག་ཁོ་རང་ཚོ་ནང་ཁུལ་ལ་ཕར་ཚུར་འབྲེལ་བ་བཟོ་སྟངས་དང་དེ་འདྲའི་ཐོག་ལ་ཡ་ངས་བསམ་གྱི་འདུག་དེ་དཔེ་ཡག་པོ་འདུག་རྩ་བའི་ཆ་ནས་བྱས་ན་ད་ཁོང་ཚོ་ད་ལྟ་དགུང་ལོ་ཆུང་ཆུང་ཡིན་ཙང་། ཏིས་ད་ཚུགས་པ་ཡོང་སྲིད་ར། སྤུ་གུ་ག་འདྲ་བྱས་ནས་ཡིན་ནའི་སྡུག་པོ་རང་མི་འདུག་སྤུ་གུ་ཚང་མ་ཅིག་བཤད་པ་དང་ལམ་སང་ཉན་ཉན་བྱས། ཡག་པོ་འདུག་ཁ་སང་ཁོ་བོད་སྐད་རྒྱག་ཡ་གི་དེ་ཡག་པོ་ཞུ་དོ། ཁོ་བོད་པའི་སྤུ་གུ་མཉམ་དུ་ཐུག་བོད་སྐད་རྒྱབ། ཨ་ནི་ཅིག་བོད་པའི་གཞས་འཁྲབ་ཡ་འདྲ་བོ་དང་ཨ་ནི་བོད་པའི་རིག་གཞུང་འདྲ་བོ་དང་ཆོས་ཞོགས་ཀས་སྔ་པོ་ཡར་ལངས་ཆོས་བྱེད་ཡ་དང་དེ་འདྲས་ཅིག་མང་པོ་ཅིག་འདུག་ཁོ། ཁྱེད་རང་གི་མཚན་ལ་ག་རེ། ངའི་མིང་ལ་ཚེ་བསྟན་འཛིན་ལྷ་སྒྲོན། ཁྱེད་རང་མཚན་ལ། ངའི་མིང་ལ་བསྟན་འཛིན་ཆོས་དབྱངས་རེད། ཁྱེད་རང་ད་ལྟ་བོད་ཡིག་འཛིན་གྲྭ་ག་པར་ཐད་ཀྱི་ཡོད་པས། འཛིན་གྲྭ་གསུམ་པ། ཁྱེད་རང་། ང་ཡང་འཛིན་གྲྭ་གསུམ་པ་ཡིན། ནང་ཆོས་ཟེར་ན་ག་རེ། ནང་ཆོས་ལབ་ན་ད་དེ་གཉིས་ཀ་རེད་ར། ཚིག་ཁ་ཁ་རེད། ཆོས་འདི་ང་ཚོ་འགྱུར་བ་བཏང་བ་རེད་ར། ཨ་ནི་ནང་འདི་ང་ཚོ་ནང་ལོགས་འདི་དེ་རེད། ཡིད་འདི་རེད། རྒན་ལགས་ག་རེ་སློབ་ཁྲིད་བྱེད་ཀྱི་ཡོད། ང་ཚོ་རྒན་ལགས་ཀྱིས་སྒྲུང་དེ་འདྲ་འདྲ་བོ་ལབ་ཀྱི་རེད། ཡང་མིན་ན་སྒྲུང་དང་བོད་སྐོར་འདྲ་བོ་དང་། བཀྲ་ཤིས་བདེ་ལེགས། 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 མིང་ག་རེ་ཡིན་པས། ངའི་མིང་ལ་བློ་གསལ་ཡིན། ཨ་ནི་ངའི་མིང་ལ་བསོད་ནམས་ཡིན། ཁྱེད་རང་ག་ནས་ཡོང་པས། ང་ས་གནས་གླ་རུས་ནས་ཡོང་ཡིན། ཁྱེད་རང་། ང་ས་གནས་གླ་རུས་ནས། ཁྱེད་རང་པཱ་ལགས་ཨ་མ་ལགས་མཚན་ལ་ག་རེ་ཟེར་གྱི་རེད། ངའི་པཱ་ལགས་མིང་མཐར་ཕྱིན། ཨ་ནི་ཨ་མ་ཉི་མ། ཁྱེད་རང་། ངའི་པཱ་ལགས་མིང་དཔལ་ལྡན། ཨ་ནི་ངའི་ཨ་མ་མིང་ལྷ་མཛེས། བོད་སྐད་བོད་ཡིག་ཟབ་སྦྱོང་གི་ལས་རིམ་དེ་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ལྷན་ཚོགས་ཐེངས་17གྱི་སྐབས་གཏན་འབེབས་མཛད་དེ། ལོ་ལྟར་དབྱར་ཁའི་གུང་གསེང་གི་སྐབས་སློབ་མ་ལོ་10ནས་18བར་ཁྱོན་བསྡོམས་སློབ་མ་50ཐམ་པ་ལྷན་འཛོམས་ཀྱིས་བོད་སྐད་བོད་ཡིག་ནང་ཆོས་གཞས་དང་ཞབས་བྲོ་ཟབ་སྦྱོང་སྤྲད་པ་དང་ཆབས་ཅིག་སློབ་ཕྲུག་ཕན་ཚུན་འབྲེལ་བ་གོང་འཕེལ་གཏང་རྒྱུའི་དམིགས་ཡུལ་རེད་འདུག་སུད་སི་བོད་ཡིག་སློབ་གྲྭ་ཁག་གི་དབྱར་ཁའི་ཟབ་སྦྱོང་ཆེན་པོ་གནང་སའི་ས་ཆ་དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད།